ཨ་ནི་ད་ལན་ང་ཚོའི་སློབ་ཚན་འདི་ཨ་ནི་མིང་ཚིག་སྒང་ལ་རེད། དེ་དང་ཨ་ནི་མིང་ཚིག་དེ་ཡང་སློབ་གྲྭ་དང་འབྲེལ་བ་ཡོད་བསྡད་པ་རེད་བ། ང་རང་སློབ་གྲྭ་དང་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་མིང་ཚིག་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ཡ་ཡིན། སློབ་གྲྭ་དང་ཉེ་འབྲེལ་ཆེ་བའི་མིང་ལབ་ན་སློབ་གྲྭ་དང་འབྲེལ་བ་ཆེན་པོ་ཡོད་བསྡད་པ། དཔེ་ཐག་ཉེ་བོ་ཡོད་བསྡད་པ། འོ་དེ་འདྲས་ཀྱི་མིང་ཁ་ཤས་ཤིག་མར་ངོ་སྤྲོད་ཞུ་ཡ་ཡིན། ད་གཙོ་བོ་དེ་མིང་ག་རེ་བྱས་ནས་ངོ་སྤྲོད་ཞུ་གི་ཡོད་ལབ་ན། ཨ་ནི་ད་ང་ཚོ་རྩོམ་བྲིས་པའི་སྐབས་སུ་ནས་རེད། ད་ག་ནང་བཞིན་གྱི་ད་ཚིག་གྲུབ་བཟོ་གི་རེད་བ། ད་ང་ཚོ་ཚིག་གྲུབ་བཟོ་བའི་སྐབས་སུ་ཨ་ནི་བེད་སྤྱོད་བཏང་ཡག་གི་ད་གཙོ་བོ་ཆེ་ཤོས་དེ་མིང་ཚིག་ཆགས་བསྡད་ཡོད་རེད། མིང་ཚིག་བྱ་ཚིག་རྒྱན་ཚིག་ར་ཁྱད་ཚིག་མང་པོ་ཡོད་རེད། འདི་ནང་ལོགས་ནས་ད་ང་ཚོ་དེ་རིང་གི་སློབ་ཚན་སྦྱང་ཡ་གྱུར་བ་འདི་མིང་ཚིག་ཆགས་བསྡད་ཡོད་རེད་བ། བྱས་ཙང་མིང་ཚིག་འདི་ནང་ལོགས་ལ་སློབ་གྲྭ་དང་ཉེ་འབྲེལ་བྱེད་པ། སློབ་གྲྭ་དང་འབྲེལ་བ་ཡོད་བསྡད་པ། དེ་འདྲས་ཀྱི་མིང་ཁ་ཤས་ཤིག་མར་ངོ་སྤྲོད་ཞུ། རེད་བ། འདི་སློབ་གྲྭ་འདི་དང་འབྲེལ་བ་ཡོད་བསྡད་མཁན་གྱི་མིང་འདི་ཚོ་ཨ་ནི་རྣམ་པ་ཚོ་གི་དག་ཆ་དང་བཅས་པར་ད། དག་ཆ་དང་བཅས་པ་ཨ་ནི་འདུག་ངེས་པ་གནང་རོགས་གནང་ཞུ་ཡ་ཡིན། ད་དང་པོ་དེ་ལ་ངེས་སྟོན་པ་ལབ་རེད། ང་འགྲེང་བུ་ངེ་ད་ངེ་ས་ད་བཏགས་སྟ་ན་རོ་སྟོ་ན་སྟོན་པ། ངེས་སྟོན་པ། ངེས་སྟོན་པ་ལབ་ན་སློབ་གྲྭ་འདི་གི་ནང་ལོགས་ལ་ཨ་ནི་ལས་བྱེད་སྤུ་གུ་ཆ་ཚང་གི་འགན་འཁྱེར་མཁན་དེ་ལ་ཡ་ངེས་སྟོན་པ་ལབ་རེད་བ། སློབ་སྤྱི་ལབ་རེད། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། སློབ་སྤྱི། སློབ་སྤྱི་ལབ་ན་སློབ་སྦྱོང་དང་འབྲེལ་བ་ཡོད་བསྡད་མཁན་གྱི་འགན་དེ་ཆ་ཚང་དེ་སུ་ལ་ཡོད་རེད་ལབ་ན་སློབ་སྤྱི་ལ་ཡོད་རེད། བྱས་ཙང་སློབ་སྤྱི་ལབ་རེད་བ། དགེ་ཆེ། ད་བ་ག་འགྲེང་བུ་དགེ་ཆ་འགྲེང་བུ་ཆེ། དགེ་ཆེ། དགེ་ཆེ་ལབ་ན་དགེ་རྒན་ཚང་མའི་ནང་ནས་ཆེ་ཤོས་དེ། གོ་གནས་ཆེ་ཤོས་དེ་ལ་མཐོ་ཤོས་དེ་ལ་དགེ་ཆེ་ལབ་པ་རེད་བ། ད་བ་ག་འགྲེང་བུ་དགེ་ཆ་འགྲེང་བུ་ཆེ། དགེ་ཆེ། དགེ་རྒན། ད་བ་ག་འགྲེང་བུ་དགེ་ར་ག་བཏགས་རྒ་ན་རྒན། དགེ་རྒན། དགེ་རྒན་ལབ་ན་སློབ་ཕྲུག་ལ་ལམ་སྟོན་གནང་མཁན། སློབ་ཁྲིད་གནང་མཁན་དེ་འདྲ་ཅིག་ལ་ཡ་དགེ་རྒན་རེད་བ། འཛིན་ཁང་། འ་འོ་ཛ་གི་གུ་འཛི་ན་འཛིན། ཁ་ང་ཁང་། འཛིན་ཁང་། འཛིན་གྲྭའི་གི་འཛིན་གྲྭ་ལ་ནང་ལོགས་ལ་འཛིན་ཁང་ཟེར་རེད་བ། སློབ་སྦྱོང་བྱེད་ས་ད་འདི་ལ་འཛིན་ཁང་ཟེར། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འུ་ཟུར་གྲྭ། སློབ་གྲྭ། སློབ་གྲྭ་ལབ་ན་སློབ་སྦྱོང་བྱེད་ས་འདི་ལ་སློབ་གྲྭ་རེད་བ། འ་འོ་ཛ་གི་གུ་འཛི་ན་འཛིན། ད་བ་ག་འགྲེང་བུ་གེ། འཛིན་དགེ། འཛིན་དགེ་ལབ་ན་ག་རེ་ལབ་དགོས་རེད། འཛིན་གྲྭ་གཅིག་གི་ནང་ལོགས་ལ་དགེ་རྒན། འཛིན་གྲྭ་གཅིག་གི་ད་དཔེར་ན་འཛིན་གྲྭ་གཉིས་པ་འདྲ་བོ་ཆ་བཞག་པ་ཡིན་ན། འཛིན་གྲྭ་གཉིས་པ་དེ་གི་འཛིན་གྲྭ་དེ་གི་འགན་འཁྱེར་མཁན་དེ་དགེ་རྒན་གཅིག་ཡོད་རེད་བ། འོ་འདི་ལ་ཡ་ག་ལབ་ཀྱི་རེད། འཛིན་དགེ་ལབ་རེད་བ། ཡིག་ཚང་། ཡ་གི་གུ་ཡི་ག་ཡིག། ཚ་ང་ཚང་། ཡིག་ཚང་། ཡིག་ཚང་ལབ་ན་ཡིག་ཆ་དང་འབྲེལ་བ་ཡོད་ཀྱོག་གི་ལས་ཀ་བྱེད་ས་དེ་ལ་ཡ་ཡིག་ཚང་རེད་བ། ཁྱིམ་ཚང་། ཁྱིམ་ཚང་ལབ་ན་སྤྱིར་བཏང་ཁྱིམ་ཚང་ལ་ང་རང་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་སློབ་གྲྭའི་ཁྱིམ་ཚང་ལབ་ར། སྤུ་གུ་མང་པོ་བསྡད་ས་དེ་ལ་ཁྱིམ་ཚང་ལབ་རེད་བ། ད་ང་རང་ཚོའི་ནང་ལ་ཆ་བཞག་པ་ཡིན་ན་ནང་གཅིག་ལ་ཁྱིམ་ཚང་གཅིག་ལབ་རེད། ཁ་ཡ་བཏགས་ཁྱ་གི་གུ་ཁྱི་མ་ཁྱིམ། ཚ་ང་ཚང་། ཁྱིམ་ཚང་ལབ་རེད། ནང་ཚང་ཁྱིམ་ཚང་རེད་བ། རྩེད་ཐང་། ར་ཏ་བཏགས་རྩ་འགྲེང་བུ་རྩེ་ད་རྩེ། ཐ་ང་ཐང་། རྩེད་ཐང་ལ་རྩེད་མོ་རྩེ་སའི་གི་ཐང་ག་དེ་ལ་ཡ་རྩེད་ཐང་། ས་གི་གུ་སི། ས་པ་བཏགས་སྤ་ན་རོ་སྤོ་ལ་སྤོལ། ཐ་ང་ཐང་། སི་སྤོལ་ཐང་། སི་སྤོལ་ཐང་ལབ་ན་ཨ་ནི་ད་ཨིན་ཇི་སྐད་ནས་ཞུ་བ་ཡིན་ན་བྷ་སི་ཀེཊ་ཀོར་ཊི་ལབ་ཀྱི་འདུག་བ། ད་ང་ཚོའི་སི་སྤོལ་ཐང་དེ་རིགས་ཅིག་ལ་ཡ་སི་སྤོལ་ཐང་ལབ་ཀྱི་འདུག་བ། རྐང་སྤོལ་ཐང་། ར་ཀ་བཏགས་རྐ་ང་རྐང་། ས་པ་བཏགས་སྤ་ན་རོ་སྤོ་ལ་སྤོལ། ཐ་ང་ཐང་། རྐང་རྩེད་སྤོ་ལོ་རྩེ་སའི་གི་ཐང་ག་དེ་ལ་ཐང་དེ་ལ་ཡ་རྐང་སྤོལ་ཐང་ལབ་རེད་བ། ལས་བྱེད་པ། ལ་ས་ལས། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད་པ། ལས་བྱེད་པ། ལས་བྱེད་པ་ལབ་ན་ལས་ཀ་བྱེད་མཁན། སློབ་གྲྭའི་ནང་ལས་ཀ་བྱེད་མཁན་ཆ་ཚང་ལ་ལས་བྱེད་པ། གཞུང་གི་ནང་ལོགས་ལས་ཀ་བྱེད་མཁན་པུ་ར་ལ་ལས་བྱེད་པ་རེད་བ། ཨ་མ་ལགས་ལ་ཨ་མ་ལགས། ག་ས་ལགས། ཨ་མ་ལགས། ཨ་མ་ལགས་ལབ་ན་ད་དཔེར་ན་སློབ་གྲྭ་རུ་ཆ་བཞག་པ་ཡིན་ན་འདི་ན་དེ་རིང་ང་ཚོ་ག་རེ་འབྲེལ་བ་ཆགས་ཀྱི་ཡོད་ལབ་ན་སློབ་གྲྭ་དང་འབྲེལ་བ་ཆགས་བསྡད་ཡོད་ཙང་ཨ་མ་ལགས་དེ་སུ་ལ་གོ་དགོས་རེད་ལབ་ན་ཁྱིམ་ཚང་གི་ཨ་མ་ལགས་དེ་ལ་གོ་དགོས་རེད་བ། ཨ་མ་ལགས། ག་ས་ལགས། ཨ་མ་ལགས། ཁྱིམ་ཚང་གི་ཨ་མ་ལགས་རེད་བ། འོ་ཡ། ཐབ་ཚང་། ཐ་བ་ཐབ། ཚ་ང་ཚང་། ད་སློབ་གྲྭ་ལ་ག་རེ་ཐབ་ཚང་ཡོད་རེད་བ། ཁ་ལག་བཟོ་སའི་གི། འོ་དེ་ལ་ཐབ་ཚང་ལབ། ཐ་བ་ཐབ། ཚ་ང་ཚང་། ཐབ་ཚང་རེད་བ། མ་བྱན། ད་ཐབ་ཚང་ནང་ལ་ལས་ཀ་བྱེད་མཁན་འདི་གཙོ་བོ་སུ་རེད། མ་བྱན་རེད་བ། ཁ་ལག་བཟོ་མཁན། མ་བ་ཡ་བཏགས་བྱ་ན་བྱན། མ་བྱན། གཉེར་པ། ག་འོ་ཉ་འགྲེང་བུ་གཉེ་ར་གཉེར་པ། གཉེར་པ་ལབ་ན་ད་སློབ་གྲྭ་འདི་གི་ནང་ལོགས་ལ་ད་ཟ་ཡ་འཐུང་ཡ་དེ་འདྲའི་རིགས་ཆ་ཚང་བདག་པོ་རྒྱག་མཁན་དེ་ལ་གཉེར་པ་ལབ་རེད་བ། ག་འོ་ཉ་འགྲེང་བུ་གཉེ་ར་གཉེར་པ། གཉེར་པ། རྒན་བདག་ར་ག་བཏགས་རྒ་ན་རྒན། བ་འོ་བཏགས་བྒ་བདག་རྒན་བདག་ལབ་ན། འོ་ད་སློབ་གྲྭ་འདི་གི་སློབ་ཕྲུག་ཚང་མ་ལ་ལྟ་རྟོག་བྱེད་མཁན། སློབ་གྲྭའི་སློབ་ཕྲུག་དང་ཚང་མ་ལ་འགན་ཡོད་བསྡད་མཁན་དེ་ལ་རྒན་བདག་ལབ་རེད་བ། འཛིན་གྲྭ་རྒན་བདག་སློབ་གྲྭ་རྒན་བདག་ཡོང་གི་རེད་བ། ར་ག་བཏགས་རྒ་ན་རྒན། བ་འོ་བཏགས་བྒ་བདག་རྒན་བདག་ ཨ་ནི་སློབ་ཕྲུག་ལབ་རེད། ས་ལ་ཏ་ལ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་སློབ་སྦྱོང་བྱེད་མཁན་སྤུ་གུ་དེ་ཚོ་ལ་སློབ་ཕྲུག་རེད་བ། ཉ་ལ་ཉལ་ག་ང་ཁང་ཉལ་ཁང་། ཉལ་སའི་ཁང་པ་དེ་ལ་ཉལ་ཁང་། ག་འོ་ས་ང་གསང་། ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད། གསང་སྤྱོད། གསང་སྤྱོད་ལབ་ན་གསང་བ་རེད་བ། ད་དཔེར་ན་ང་ཚོ་ཅིག་དཀའ་ངལ་ཡོད་ན་འདི་གསང་གི་འདུག་བ། འོ་དེ་བེད་སྤྱོད་བྱེད་ས་དེ་ལ་གསང་སྤྱོད་ལབ་རེད་བ། ད་བཙོག་པ་དང་མཇིང་པ་དང་དེ་འདྲས་བཏང་ས་དེ་ལ་ཡ་གསང་སྤྱོད་ལབ་རེད་བ། ཚ་ན་རོ་ཚོ་ག་ས་ཚོགས། ཁ་ང་ཁང་ཚོགས་ཁང་། ཚོགས་ཁང་ལབ་ན་མི་མང་པོ་འཛོམས་ས་རེད་བ། ཚོགས་འདུ་ཚོགས་ས་དེ་འདྲས་ལ་ཚོགས་ཁང་། དང་གཞས་སྣ་འཁྲབ་སྟོན་དང་ག་རེ་ནས་མི་མང་པོ་འདུ་འཛོམས་བྱེད་ས་ཅིག་ཡོད་རེད་བ། འདི་ལ་ཚོགས་ཁང་། ཚ་ན་རོ་ཚོ་ག་ས་ཚོགས། ཁ་ང་ཁང་ཚོགས་ཁང་། རྒྱལ་སྒོ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་སྒོ། རྒྱལ་སྒོ་ལབ་ན་ཨ་ནི་ད་སློབ་གྲྭ་ནས་རེད། ནང་ནས་རེད། ཅིག་དེ་སྒོ་དང་པོ་དང་པོ་འཛུལ་འགྲོ་ས་དེ་ལ་རྒྱལ་སྒོ་ལབ། སྒོ་དང་པོ་དེ་ལ་རྒྱལ་སྒོ། ཨ་ནི་སྒྲིག་ཆས། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ག་སྒྲིག། ཆ་ས་ཆས། སྒྲིག་ཆས། སྒྲིག་ཆས་ལབ་ན་སློབ་གྲྭ་སྤུ་གུ་ཡིན་ན་གཅིག་ནང་བཞིན་མཐོང་ཡ་ཆེད་དུ་ལ་སྒྲིག་ཆས་དང་སྒྲིག་འཛུགས། སྒྲིག་འཛུགས་རེད་བ། ད་སྒྲིག་འཛུགས་ཆགས་ཡོད་རེད་བ། ཆས་ལབ་ན་དུག་ལོག་རེད་བ། ད་དུག་ལོག་དེ་གཅིག་ནང་བཞིན་མཐོང་ཡ་གི་སྒྲིག་འཛུགས་བཟོ་བ་དེ་ལ་སྒྲིག་ཆས་ལབ་རེད་བ། ཚ་ན་རོ་ཚོ་ང་ཚོང་། ཁ་ང་ཁང་ཚོང་ཁང་ནང་ད་ཅ་ལག་འདྲ་མིན་བཙོང་ས་དེ་ལ་ཚོང་ཁང་ལབ་རེད་བ། དེབ་ཁང་། ད་འགྲེང་བུ་དེ་བ་དེབ། ཁ་ང་ཁང་དེབ་ཁང་ལབ་ན་དེབ་བཞག་ས། དེབ་ཉོ་ས་དེ་འདྲས་ལ་དེབ་ཁང་། ཟ་ཁ་ང་ཁང་ཟ་ཁང་། ཟ་ཁང་ལབ་ན་ཁ་ལག་ཟ་ས་ཟ་ཁང་། ཤ་གི་གུ་ཤི་ང་ཤིང་། ས་ད་བཏགས་སྡ་ན་རོ་སྡོ་ང་སྡོང་། ཤིང་སྡོང་། ཤིང་གི་སྡོང་པོ་ལ་ཤིང་སྡོང་རེད་བ། ད་ང་ཚོའི་ཁོར་ཡུག་སློབ་གྲྭའི་ཁོར་ཡུག་ནས་རེད། ནང་གི་ཁོར་ཡུག་ག་བ་ཡིན་ནའི་ཤིང་སྡོང་ཡོད་ཡོད་རེད་བ། ཆུ་མཛོད། ཆ་ཞབས་ཀྱུ་ཆུ་མའོ་ཛ་ན་རོ་མཛོ་ད་མཛོད། ཆུ་མཛོད། ཆུ་མཛོད་ལབ་ན་ག་ལ་བ། ཆུ་བསགས་ས་དེ་ལ་ཆུ་མཛོད་ལབ། ཆུ་བསགས་སའི་གི་སྣོད་དེ་ལ་ཆུ་མཛོད། ཆུ་བསགས་ས་ལ་ཆུ་མཛོད། དེ་ནས་ཚ་ན་རོ་ཚོ་ང་ཚོང་། ད་འོ་བ་ན་རོ་བོ་ན་དཔོན། ཚོང་དཔོན། ཅ་ལག་བཙོང་མཁན་གྱི་ད་ཚོང་ཁང་འདི་ནང་ན་མི་གཅིག་ལ་ཚོང་དཔོན་ལབ་རེད་བ། ཅ་ལག་བཙོང་མཁན་དེ་ལ་ཚོང་དཔོན་ལབ་རེད་བ། ཕ་ཚབ་ལབ་ན་ད་འདི་སློབ་གྲྭ་དང་འབྲེལ་བ་ཡོད་རྒྱུ། སློབ་གྲྭ་དང་འབྲེལ་བ་ཡོད་རེད་བ། བྱས་ཙང་ང་ཚོའི་སློབ་གྲྭ་དང་འབྲེལ་བ་ཡོད་དུས་ཙམ་པ་ལ་ཕ་ཚབ་དེ་སུ་ལ་གོ་རེད་ལབ་ན་ཁྱིམ་ཚང་གི་ལྟ་རྟོག་བྱེད་མཁན་གྱི་པཱ་ལགས་དང་ཨ་མ་ལགས་གཉིས་ཡོད་རེད་བ། བྱས་ཙང་འདི་པཱ་ལགས་ལ་ཕ་ཚབ་དང་ཨ་མ་ལགས་ལ་མ་ཚབ་ལབ་རེད་བ། བྱས་ཙང་འོ་འདི་ལ་གོ་དགོས་རེད་ད། ཕ་ཚབ། ཕ་ཚབ་ཕ་ཚབ། ད་པ་ཕའི་འགན་ཆ་ཚང་འདི་ཡོད་རེད་ཡོད་ལབ་དགོས་རེད་བ། ཕ་ཚབ། རྣམ་པ་ཚོ་ལ་ཡོད། ད་ནང་སྦྱོང་འདི་ག་རེ་རེད་ལབ་ན། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། ད་ང་དང་། ཉ་འགྲེང་བུ་ཉེ། འོ་བ་ར་བཏགས་འོབྲ་འགྲེང་བུ་འོབྲེ་ལ་འོབྲེལ། ཆ་འགྲེང་བུ་ཆེ། བ་གི་གུ་བི། མ་གི་གུ་མི་ང་མིང་། ཚ་གི་གུ་ཚི་ག་ཚིག་ལ་ང་བཏགས་ལྔ། ར་ང་རང་། ང་ན་རོ་ངོ་ས་ངོས། ན་ས་ནས། འའོ་ཚ་ན་རོ་འཚོ་ལ་འཚོལ། སློབ་གྲྭ་དང་ཉེ་འབྲེལ་ཆེ་བའི་མིང་ཚིག་ལྔ་རང་ངོས་ནས་ཚོལ། ད་དྲི་བ་དང་པོ་དེ་ག་རེ་བལྟས་ལབ་ན། སློབ་གྲྭ་དང་འབྲེལ་བ་ཡོད་རྒྱུ་གི་མིང་ཚིག་མང་པོ་ཅིག་ང་ཚོ་སྦྱངས་ཚར་རེད་བ་སྔོན་ལ། བྱས་ཙང་འདི་དེ་མིང་ཚིག་འདི་ལ་གཟིགས་བྱས་ནས་ཨ་ནི་སོ་སོའི་ངོས་ནས། རང་རང་སོ་སོའི་ངོས་ནས་ད་དེ་ལ་ཡོད་པ་ནང་བཞིན་འདི་མར་བཤུ་ཡ་མ་རེད་རེད་བ། ཁྱེད་རང་ཚོའི་ངོས་ནས་བསམ་བློ་བཏང་ནས་ཨ་ནི་འདི་དང་འབྲེལ་བ་ཡོད་རྒྱུ་སློབ་གྲྭ་དང་འབྲེལ་བ་ཡོད་བསྡད་མཁན་གྱི་མིང་ཚིག་ལྔ་ད་སོ་སོ་ནས་བྲིས་ཡ་རེད། རང་ངོས་ནས་བྲིས་ཡ་རེད་བ། འདི་རྣམ་པ་ཚོས་འབྲི་རོགས་གནང་ཞུ་ཡ་ཡིན། ཨ་ནི་གཉིས་པ་འདི་ནང་ལ་ག་རེ། གཤམ་གྱི་པར་རིས་རྣམས་ཀྱི་མིང་ཚིག་བྲིས་ཟེར་ནས་རེད་བ། ད་དེའི་འོག་ལ་པར་ཁག་གསུམ་དང་བསྐུར་ཡོད་རེད་བ། ད་པར་འདི་རྣམ་པ་ཚོས་གཟིགས་འདུག་བ། པར་འདི་གསུམ་འདི་ལ་ཨ་ནི་འདི་དང་འབྲེལ་བ་ཡོད་བསྡད་མཁན་གྱི་མིང་ག་རེ་རེད་ཤག་དེ་པར་གང་མ་དང་པོ་དེ་ལ་མིང་ག་རེ་བྲིས་དགོས་འདུག་པར་གཉིས་པ་འདི་ནང་ལོགས་ལ་ག་རེ་བྲིས་དགོས་ཀྱི་འདུག་པར་གསུམ་པ་འདི་གི་མིང་ག་རེ་བྲིས་དགོས་ཀྱི་འདུག་བྱས་ཙང་པར་འདི་དང་གཟིགས་བྱས་ནས་རྣམ་པ་ཚོས་ག་རེ་བྱས་རེད། མིང་བྲིས་རེད་བ། མིང་ཚིག་བྲིས་རེད། མིང་བྲིས་རེད། བྱས་ཙང་རྣམ་པ་ཚོས་འདི་ནང་སྦྱོང་འདི་ཏག་ཏག་ཞིག་གནང་རོགས་གནང་ཞུ་ཡ་ཡིན། བྱས་ཙང་ཨ་ནི་ད་རིང་གི་ང་ཚོ་སློབ་ཚན་འདི་ག་རེ་རེད་ལབ་ན། སློབ་གྲྭ་དང་ཉེ་འབྲེལ་བྱས་པའི་མིང་ཚིག་མང་པོ་ཞིག་ངོ་སྤྲོད་ཞུས་ཡོད་རེད། དེ་ངོ་སྤྲོད་འདི་ཆ་ཚང་ག་རེ་བྱེད་ཀྱི་རེད། རྣམ་པ་ཚོ་གིས་དང་པོ་བྲིས་དགོས་ཀྱི་རེད། དེབ་ནང་རེད་བ། དེ་བྲིས་ཚར་བའི་རྗེས་ལ་ཨ་ནི་བྲིས་ནས་བཞག་བཞག་ཡ་མ་རེད། ཨ་ནི་ཀློག་ཡ་རེད། རེད་བ། མཉམ་དུ་ལ་སྦྱོར་ཀློག་དང་བསྡུས་ཀློག་གཉིས་ཀའི་ཐོག་ནས་ཀློག་རོགས་གནང་ཞུ་ཡ་ཡིན། དང་པོ་སྦྱོར་ཀློག་རྒྱག་རོགས་བྱེད། བྱས་ཙང་རེད་བ། སྦྱོར་ཀློག་རྒྱག་ཚར་བའི་རྗེས་ལ་ཨ་ནི་བསྡུས་ཀློག་རྒྱག་རོགས་བྱེད། འདི་སྦྱངས་པ་ཡིན་ན་ཨ་ནི་འཇགས་བསྡད་པ་རེད། བསམ་བློ་ནང་ད་བསམ་བློ་ནང་ལ་ཁྱེད་རང་ཚོ་ངེས་བྱེད་རོགས། འདི་ཡག་རེད། ད་བྲིས་པའི་སྐབས་སུ་ལ་ག་རེ་གནང་དགོས་རེད་ལབ་ན། ཨ་ནི་མར་ཞལ་ནས་རེད་བ། སྐད་གསང་མཐོན་པོའི་ཐོག་ནས། དཔེར་ན་སློབ་གྲྭ་བྲིས་ཡ་ཡིན་པས་ན། མཉམ་དུ་མཉམ་དུ་ལ་ཞལ་ནས་ག་རེ་གསུང་དགོས་རེད་ལབ་ན། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ་ཟེར་ནས། འོ་དོན་འདི་བྱས་ནས་རེད་བ། འབྲི་གི་འབྲི་གི་ཨ་ནི་སྐད་རྒྱག་གི་རྒྱག་གི་ཀློག་གི་ཀློག་གི་བྱས་པ་ན་ཀློག་ཡ་ཡར་རྒྱས་འགྲོ་གི་རེད། འབྲི་ཡ་ཡར་རྒྱས་འགྲོ་གི་རེད། ཨ་ནི་དག་ཆ་ཡར་རྒྱས་འགྲོ་གི་རེད། རེད་བ། རྣམ་པ་ཚོས་འདི་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་རྗེས་མ་ལེ་ཚན་ནང་ལ་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ།